ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངེད་ཀྱི་བརྙན་ཐུང་ནང་ལོགས་ལ་ཨ་ནི་དཔའ་མོ་དང་དགའ་སྐྱིད། དགའ་སྐྱིད་ངའི་ཨ་ཅག་གི་བུ་མོ་རེད། ཨ་ནི་དཔའ་མོ་ངའི་ཅོ་ཅོ་གི་བུ་མོ་རེད་རོ། དང་པོ་དེ་བརྙན་ཐུང་འདི་འགོ་མ་བཙུགས་གོང་ལ་ཨ་ནི་དེ་རིང་རྣམ་པ་ཚོ་ལ་ཨན་བོག་སིང་ཅིག་བྱེད་ཡིན་རོ། འདི་ཅིག་ཁ་ཕྱེ་ཡིན་རོ། འདི་ཁ་མ་ཕྱེ་སྔོན་ལ་དང་པོ་ཁོ་རང་ཚོ་གཉིས་ངོ་སྤྲོད་ཅིག་བྱེད་ཡིན་རོ། དང་པོ་ཁྱོད་རང་གིས་ངོ་སྤྲོད་བྱེད་དང་། མིང་ག་རེད། ལོ་ག་ཚོད་རེད། སློབ་གྲྭ་ག་བ་རེད། འཛིན་གྲྭ་ག་ཚོད་རེད། ངའི་མིང་བསྟན་འཛིན་དགའ་སྐྱིད་རེད། ང་ལོ་9་ཡིན། ང་ག་རེ་བིར་སམ་བྷོ་ཊ་སློབ་གྲྭ་ཡི་སྦྱང་གི། ཨོ། འཛིན་གྲྭ་ག་ཚོད་རེད། འཛིན་གྲྭ་གསུམ་པ། འཛིན་གྲྭ་གསུམ་པ་རེད། དགའ་སྐྱིད་ལགས་འཛིན་གྲྭ་གསུམ་པ་རེད། ད་འདིའི་རྗེས་ལ་ཁྱོད་རང་ངོ་སྤྲོད་བྱེད་དང་། ང་མིང་ལ་བསྟན་འཛིན་དཔའ་མོ་ཡིན། ཨ་ནི་ང་ལོ་6་ཡིན། ཨ་ནི་ང་ཡ་དེ་འཛིན་གྲྭ་གཉིས་པ་ཡིན། ཨ་ནི། འགྲིགས། འཛིན་གྲྭ་གཉིས་པ་རེད་བ། ཨོ་ཡ། ཨོ་ཁེ། དཔེ་ཡག་པོ། སློབ་གྲྭ་ག་རེ་རེད། ཁོ་རང་ཚོ་གཉིས་ཀས་ད་ལྟ་སློབ་གྲྭ་བིར་སམ་བྷོ་ཊ་རེད་ར། སོ་ང་ཚོ་འདི་ངས་དེ་རིང་ཁོ་རང་ཚོ་གཉིས་སྐད་བཏང་བའི་རྒྱུ་མཚན་ག་རེ་ལབ་ན། སྤྱིར་བཏང་ད་ང་རང་གཅིག་པོ་སྒོ་ཕྱེ་ནས་འགྲིག་གོ་རེད། འདི་ཁ་ཕྱེ་ནས་འགྲིག་གོ་རེད། ཡིན་ནའི་ལས་འདི་ཐད་ཀར་སྤུ་གུ་དང་འབྲེལ་བ་ཡོད་པ་སོང་ཙང་ཨ་ནི་ངས་འདུག་བྱས་ནས་ཁོ་རང་ཚོ་གཉིས་སྐད་བཏང་ཡིན་ར། འདི་ན་ག་རེ་ག་རེ་ཡོད་མེད་ཁོ་ཚོ་གཉིས་ལ་ངོ་སྤྲོད་བྱེད་དགོས་ར། མ་རེད་དགའ་སྐྱིད། ཁ་ཕྱེ། གྲ་སྒྲིག་ད་འདི་བྱས་ཁྱེད་གཉིས་གཞས་འཁྲབ་དགོས་རེད་ད་ཡང་། ག་ཅི་ན། ག་ཅི་ན། འདི་དང་པོ་ངོ་སྤྲོད་མ་བྱེད་གོང་ལ་འདི་ད་ལྟ་སྐལ་ལྡན་ལགས། སྐལ་ལྡན་རེད་རོ། ཨ་ནི་ཁོ་རང་གིས་ད་ལྟ་སྤུ་གུ་གི་ཨང་རྩིས་ཀྱི་ཆེད་དུ་ར། ཨང་རྩིས་དགའ་བོ་ཡོད། ཨང་རྩིས་དགའ་བོ་ཡོད་ག་ཨོ། ཨང་རྩིས་ཀྱི་སྤུ་གུ་ཆུང་ཆུང་གི་ཨ་ནི་ཡི་གེ་སྦྱང་ཡས་ཀྱི་ད་ལྟ་ཝོག་བུག་ལབ་ར། འོ་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་འདུག་ཨ་ནི་ཁོ་རང་ད་ལྟ་ཧུན་སུར་ལ་ནས་རེད་རོ། ཨ་ནི་ཁོ་རང་རྣམ་པ་ཚོ་ད་ངས་དེབ་འདི་མར་ཆ་ཚང་ཅིག་སྟོན་གྱི་ཡོད་ར། ངོ་སྤྲོད་བྱས་ཚར་བའི་རྗེས་ལ་ཨ་ནི་ག་བ་ནས་མངགས་པ་ཡོད་མེད། ག་འདྲའི་འབྲེལ་བ་བྱེད་དགོས་ཡོད་མེད་ངེད་ཀྱིས་བརྙན་ཐུང་མུ་མཐུད་ནས་གཟིགས་རོགས་བྱེད་རོགས། ཨོ་ཁེ། ཨན་བོག་སིང་། ཨོ། མགོ་ནས་ཞུ་གི་རེད། དེ། པེ་ཀིང་དཔེ་ཡག་པོ་བྱས་ཤག་ཁོ་རང་གིས་ལྟོ། ཨ་ནི་མགོ་ནས་ཞུ་གི་ཅིག་འདུག་ད་དེ་ཁ་ཕྱེ་ཡར་ད་ག་ཡིན། ཝའོ། ཁོ་རང་གི་ད་ལྟ་དེབ་ཀྱི་མིང་ལ་ག་རེ་ལབ་ན། རང་སྦྱོང་། རང་སྦྱོང་ལབ་ན་ག་ལབ་དགོས་རེད། རང་སྦྱོང་ལབ་ན་རང་ལབ་ན་ག་ལབ་དགོས་རེད། སོ་སོ། སོ་སོ་རེད་བ། སྦྱང་ལབ་ན་སོ་སོ་རང་གིས་བྱས་ཡོད་རྒྱུ། རང་སྦྱོང་རེད་རོ། ཨ་ནི་ལེ་ཝལ་1། 300 ལེ་ཝལ་1་1་རེད་ཤག་རོ། ཡ་ད་ང་ཚོ་300་གཅིག་གཅིག་ཁ་ཕྱེ་ཡིན་ད་རོ། ཡ་གཅིག་ཁྱོད་རང་རེད། གཅིག་ང་བྱས། གཅིག་ཁྱོད་རང་། ཡ། འདི་ད་ལྟ་ཁ་ཕྱེ། ད་སོ་སོ་ཁ་ཕྱེ་ལོ། འདིའི་ནང་ལོགས་ལ་དེབ་ཀྱི་ད་ལྟ་རྒྱབ་ཤ་འདི་དཔེ་སྙིང་རྗེ་མོ་བཟོས་ཤག་རོ། ཨ་ནི། For Tibetan children ལོ་6་ནས་བརྒྱད་བར་དུ་རེད། ཁྱོད་ལོ་ག་ཚོད་རེད། ལོ་6། ལོ་6་ཏག་ཏག་རེད། ག་གི་ལོ་ག་ཚོད་རེད། ལོ་9། ལོ་8། ཨོ་ལོ་8། ཨ་མ་ངས་འདི་ལྟ་མེད་ད། ཏག་ཏག་འོ་ར་དཔེ་དགའ་སྡུག་ཡག་པོ་བྱས། ལོ་6་དང་ལོ་8་ཀྱི་ག་ཅིག་རེད་ཤག་ར། སོ་ཁ་ཕྱེ་ཁ་ཕྱེ། ད་ང་ཚོ་མཉམ་དུ་ཁ་ཕྱེ་གི་ར། ད་འོ་འདི་བསྡད་ཤག་ད་ནང་ལོགས་ལ་ལྟ་ཡག་ད་ར། འདི་སོ་སོ་རང་གི་ནང་ལ་ཨང་རྩིས་ལབ་ཡ་འདི་སྤྱིར་བཏང་ནི་ག་ལབ་དགོས་རེད་ད། ང་ཚོ་གི་བོད་པའི་ནང་ལོགས་ལ་ཨང་རྩིས་ལབ་ན་ཏིས་དཀའ་ལས་ཁག་པོ་འདྲ་བོ་བརྩི་གི་འདུག་ད་འདི་གི་དེབ་ཀྱི་ནང་ལོགས་ལ་ཨ་ནི་ད་ག་རེ་ད། འདི་ཨ་ལས་ནི་འདི་ནང་འདི་སྤྱང་པོ་ཡ་རེད་ད། པང་ང་འདི་ཁ་ཕྱེ་རེད། དེ་སི་ཊི་ཀར་ཞིག་འདུག་འདི་ཡ་ཁ་ཕྱེ་རེད། འདུག་གཞན་པ་ལོག་སྤྲོད་ད་འདི། ཨོ་ཁེ། བསྟན་ལ་ངས་ཐག་ཆོད། འདུག་ཕྱིན་མ་འདི་དཀྱིལ་མ་ནས་རེད་གཅིག་པོ་རེད། ཡ། ཚོ་ཟེར། ཨོ་ཁེ། ད་ནང་ལོགས་ལ་ལྟ་རོགས་ང་ཚོ། ད་འདི་ཆ་ཚང་ང་སྟོན་གྱི་མེད་རོགས། རྗེས་ནས་རྣམ་པ་ཚོ་གིས་འདི་བྱེད་ཡ་རེད་རོགས། ད་འདི་གི་ནང་ལོགས་ལ་དཀར་ཆག་འདུག་དང་པོ་འདི་ལ། ཁོ་རང་གིས་ད་ལྟ་ངའི་སློབ་སྦྱོང་གི་དམ་བཅའ། ངས་ཉིན་ལྟར་རང་སྦྱོང་བྱེད་ཀྱི་ཡིན། ངས་ལན་འདེབས་མ་བྱས་གོང་བསམ་བློ་གཏོང་གི་ཡིན། ད་དེ་ལ་སོ་སོ་གི་མིང་དང་ཆ་ཚང་ཅིག་བྲིས་འདུག་ར། སྙིང་རྗེ་མོ་འདུག་གས། ད་འདི་ནང་ལོགས་ལ་དཔེ་ལས་སླ་པོ་སྤྲད་ཤག་ད། འདུག་འདུག་རྣམ་པ་ཚོ་འདི་གཟིགས་དང་རོགས། དེ་ལ་ཁོ་ཚོ་གིས་ད་ལྟ་རི་མོ་དང་སྦྲགས་ནས། འདི་ལ་ལས་ཀ་གཉིས་བྱས་འདུག་ད་གཅིག་ཡང་ཁྱོད་རང་ཚོ་ཤིང་གི་ཚོན་ཁྲ་བཏང་ཡ་འདུག་འདུག་དེ་ལ། ཚོན་ཁྲ་བཏང་ཡ་འདུག་དེ་ལ། དང་པོ་འདི་ཀློག་དང་ག་རེ། གཉིས་ཀས་དང་པོ་འདི་ཀློག་དང་། འདི་ཡ། འོ་འདི་ཀློག་དང་། མོག་མོག་དོམ། མོག་མོག་དོམ་ལ་འདུག་ཨ་ནི་ཁོ་རང་གིས་ད་ལྟ་གྲངས་ཀ་སྤྲད་ཚབ་ལ་ཨ་ནི་མོག་མོག་གཉིས་ཀྱི་པར་བཞག་ཤག་གཉིས་ཀ་ལ་གཉིས་བསྡོམས་ན་ག་ཚོད་རེད། བཞི། བཞི། དཔེ་ལས་སླ་པོ་འདུག་ད་འདི་ནང་བཞིན་གྱི་ཨང་རྟགས་ཕར་ཕྱོགས་འདི་ལྟ་དང་། ཚང་མེད་པའི་གྲངས་ཀ་དེ་བྲིས་ལ། ད་ག་རེ་བ་དེ་ལྟ་ད། འདུག་ཨ། འདི་ཁོ་གི་ཡག་ག་ཅིག་ལ་ག་རེ་འདུག་ལབ་ན་སྤུ་གུ་གི་ནམ་རྒྱུན་རྟག་པར་ཨང་ཀི་དང་དེ་འདྲའི་མཐོང་མཐོང་ཉིད་ཀྱི་ད་ཁོ་གི་ཅིག་འདི་ནང་ལ་ཚང་མ་ག་རེ་འདུག་རི་མོ་རེད། ཨོ་རི་མོ། རི་མོ་དཔེ་མང་པོ་སྤྲད་ཤག་འོ་དེ། ཆ་ཚང་རི་མོ་སྤྲད་འདུག་ཨ། ད་ལྟ་ད་ཁྱོད་རང་ཚོ་གཉིས་ལྟ་ད་དེ་ག་འདྲ་ཡག་པོ་འདུག་འདུག་ཨ། འདི་གི་ནང་ལོགས་ལ་བཀྲ་ཤིས་རྟགས་བརྒྱད། དང་པོ་གྲངས་ཀ་བརྩིས་ནས་ལན་ཡང་ལ་གོར་ཐག་བརྒྱབ་ལ་སྟེ། 1་ནས་100་བར་ལ་བརྩིས་ལ། ཤོ་རྩིས་བརྒྱབ་སྟེ་ཤོ་གི་སྡོམ་སྟངས་བྱེད་རོགས་ཨ། ཤོ་གི་སྡོམ་སྟངས་འདུག་ཨ། ད་འདི་ཁྱོད་རང་ཚོ་གཉིས་འདི་བྱེད་དགོས་རེད་ད། སྦྱོང་བརྡར་བྱེད་དགོས་རེད་ད། འདི་སོ་སོ་ནང་ལ་འཁྱེར་འགྲོ་ཡ་རེད། རེད་བ། ཨ་ནི་ལྟ་ཡ་ད་རང་སྦྱོང་བྱེད་ཡ་རེད་ད། ཨ་ནི་ང་སང་ཉིན་རང་སྦྱོང་བྱེད་དུ་མི་འདུག་ལྟ་གི་རེད་ད། ཧ་གོ་སོང་ཨ། འགོ་ཚུགས་སོང་ཨ། ཨོ་འདི་ལྟ་ཡ་རེད་ད་ལོ། འདི་དཔེ་ཡག་པོ་འདུག་དངོས་གནས་སོ་སོ་གི་སྤུ་གུ་ལ་ཕལ་ཆེར་དེབ་དེ་ལ་གོང་ག་ཚོད་ནོ། ཨོ་སྒོར་མོ་200་རེད་ཤག་དེབ་ལ། དེབ་ལ་སྒོར་མོ་200་རེད་ཤག་རོ། འདི་ཁོ་རང་གི་ཨིན་སི་ཊ་གྷ་རམ་དང་ཆ་ཚང་ཅིག་དེ་འདུག་རོ། རྣམ་པ་ཚོ། ཁོ་རང་ཚོ་སི་ཀེ་ནར་བྱེད་དང་ཡུ་ཊུབ་དང་ཆ་ཚང་ཅིག་འདུག་རོ། འདི། དེ་ག་ཁོ་རང་འབྲེལ་བ་བྱེད་དང་ཨ་ནི་ག་བ་ལ་རག་གི་ཡོད་མེད་ག་འདྲས་རག་གི་ཡོད་མེད་ཨ་ནི་ཧ་གོ་གི་རེད་རོ། ཨ་ནི་ཁོ་རང་གིས་ད་ལྟ་འདི་གཅིག་པོ་མ་རེད། ཁོ་རང་གི་ཡུ་ཊུབ་གི་ནང་ལོགས་ལ་ཡང་རང་སྦྱོང་ཨང་རྩིས་དང་འབྲེལ་བའི་བློ་འདི་འདྲས་མང་པོ་བཞག་ཡོད་རེད། ཁོ་རང་གི་མིང་ལ་སྐལ་ལྡན་རེད་ཤག་རེད་བ། སྐལ་ལྡན་ལགས། Educator dedicated to studying fundamental learning, uplifting Tibetan education through the clarity, critical thinking, discipline, and purpose. He began his career in English educator before teaching science for 5 years, where he developed the structure concept འདི་ཨིན་ཇི་ནང་བྲིས་ཤག He is the founder of རང་སྦྱོང.com། རྣམ་པ་ཚོ་གི་འདི་ཁོ་རང་ཚོ་གི་ཝེབ་སའིཊ་དེ་འདུག་རོ། རང་སྦྱོང.com། འདི་གཅིག་གཟིགས་དང་། མགོ་ནས་ཕྱིན་མར་བར་དུ་ལྟ་དང་རོ། ག་འདྲ་འདུག་ཡག་པོ་འདུག་ཨ། ལས་སླ་པོ་འདུག་སྤུ་གུ་ལ་འོ་འདིར་ད་དང་པོ་ལས་སླ་པོ་དགོས། ཨ་ནི་སྤུ་གུ་གི་བྱེད་ཡས་ཀྱི་འདོད་པ་ལས་དང་པོ་ཁོ་རང་ནི་དཀའ་ལས་ཁག་པོ་ཡོད་ན་མགོ་རྙོག་པོ་ཡོད་ན་ཨ་ནི་སྤུ་གུ་གི་བྱེད་ཉོབ་དགོས་རེད་བ། འདི་བྱེད་ཐུབ་ས་རེད་ཚང་མ། ཡ་ད་ངས་ཁྱོད་དྲི་བ་ཅིག་བསྐུར་ག་འདི་ཟིན། དྲི་བ་ཅིག་བསྐུར་ག་ད་དང་པོ་ང་དཔའ་མོར་དྲི་བ་བསྐུར་ག་ད་ཧ་གོ་སོང་ཨ། ངས་ཤོག་གྲངས་ཨེ་འདྲ་བྱེད་ཀྱི་ར་གཅིག་ཁ་ཕྱེ་གི་ར་ཁྱོད་འོ་འདི་ཤོག་གྲངས་ཁ་ཕྱེ་བར་ད་ཧ་གོ་སོང་ཨ། ཡ་ད་ས། ཤོག་གྲངས་15་ཁ་ཕྱེ་ད། ཤོག་གྲངས་15། ཤོག་གྲངས་15། དེ་ཤོག་གྲངས་20་འདུག་ཁྱེད་རང་མ་ཤོག་གྲངས་15་ད་ད་15། 15 15 དེ་དེ། 14། རྒྱབ་ད། 15 ཤོག་གྲངས་ཀྱི་15་གི་ནང་ལོགས་ལ་འཐེན་རྩིས་རེད་ཚང་མ། ད་དང་པོ་འདི་ལན་རྒྱག་ད་ག་ཚོད་རེད། ག་འདི་ལ། ཨོ་འདི་ལ། འདི་ལ། ཨོ། ལྔ་ནས་གཉིས་འཐེན་ན་ག་ཚོད་རེད། ལྔ་ནས་གཉིས། ལྔ་ནས་གཉིས་འཐེན་ན་ག་ཚོད་རེད། གསུམ། གསུམ། བཞི་ནས་གཉིས་འཐེན་ན་ག་ཚོད་རེད། གཉིས། གཉིས། ཨ་ནི་ག་ཚོད་ཆགས། ཨོ། 23། 23། 45་ནས་22་འཐེན་ན་23། འོ་འདི་སོང་ན་ཞིག་དཔེ་ལས་སླ་བོ་རེད་ད། ད་ང་དགའ་སྐྱིད་ལ་དྲི་བ་ཅིག་བསྐུར་ད་ཧ་གོ་སོང་། ལས་ཟིན། ཐེབས་ཏེ་ཤོག་གུ་དཔེ་ཁ་ཕྱེ་ཡིན་ད། འདི་སོ་རང་ཅག་ལས། ཤོག་གྲངས་31་ཁ་ཕྱེ་ད། འདི་དགུ་མཐའ་རེད་དགུ་མཐའ། དགུ་གི་དགུ་མཐའ་ཤེས་ཀྱི་ཡོད། དགུ་གི་དགུ་མཐའ། དགུ་ཡི། འདི་དོ། འདི་བཤད་ར་མདོ་མེད་ར། དགུ་དྲུག་གི་ག་ཚོད་རེད། འདི་མེད་ར། དགུ་དྲུག་གི་ག་ཚོད་རེད། དགའ་སྐྱིད། 36། ཨོ་དགུ་བཞི་གི་36། དགུ་དྲུག་གི། དགུ་བཞི་36་ཆགས་སོང་ཨ། དགུ་ལྔ་གི་45། དགུ་ལྔ་45། དགུ་དྲུག་གི། 54། 54། འོ་54་དེ་ལ་ཁྲེར། རེད་བ། འོ་འདི་དགུ་མཐའ་འདི་ཟུར་ལ་འོ་ཟུར་ལ་ཁོང་ཚོ་གི་དཔེ་རི་མོ་འདི་ཚོ་སྟབས་བདེ་པོ་དངོས་གནས་དེང་དུས་དང་ལྡན་པའི། ང་ཚོ་ལ་དགུ་11་གི་ལབ་མ་སོང་། དགུ་11་ལབ་མ་སོང་། དགུ་11་གི། དགུ་11་གི་ཨ་ནི་དགུ་10་གི་ག་ཚོད་རེད། 90་རེད་བ། ཨ་ནི་དགུ་11་གི། 10་གང་། དགུ་11་གི་99། རེད་བ། འོ་འདི་ནང་བཞིན་རྣམ་པ་ཚོ་ད་འདི་ནང་ལོགས་ལ་དཔེ་ཧང་སང་ཡོད་འདུག་འདི་གི་ནང་ལོགས་ལ་རྩེད་མོ་དང་སྦྲགས་ནས་རེད་བ། ཨ་ནི་དུས་ཚོད་ཀློག་པ། དུས་ཚོད་འདུག་དུས་ཚོད་ག་འདྲས་ཀློག་དགོས་ཡོད་མེད། དེ་ལ་ཤོག་གྲངས་21་དེ་ལ་ལྟ་དང་། ཁོ་རང་ཚོས་ཀྱི་དུས་ཚོད་གོ་གོ་ཆུ་ཚོད་ཀྱི་ནང་ལོགས་ལ་ཆུ་ཚོད་ཀྱི་སྐར་ཆ་དང་སྐར་མ་འདི་ཚོ་བྲིས་མི་འདུག་རོ། འདི་སོ་སོ་གི་བྲིས་རེད། ཤོག་གྲངས་ལྟ་དང་ཤོག་གྲངས་21་ལ། ལས་སླ་ལ་དེ། འདུག་ད་འདི་ལ་ག་བྱས་རེད་ཤག་ཐིག་བརྒྱད་དེ་ཚོ། ཨོ་འདི་བར་ལ་དུས་ཚོད་8་དང་སྐར་མ་15་སྤྲད་འདུག་བརྒྱད་དང་སྐར་མ་15་སྤྲད་འདུག་ཨ་ནི། ད། ཆུ་ཚོད་ཀྱི་མདའ་འདི་བརྒྱད་པ་ལ་བྲིས། ཨ་ནི་སྐར་མ་གི་མདའ་འདི་གསུམ་པ་ག་ལ་བརྒྱད་དང་སྐར་མ་15་རེད་བ། འོ་འདི་རེད་རྣམ་པ་ཚོ། ད་འདི་ཁོ་རང་ཧང་སང་ཡག་པོ་འདུག་སོ་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་ ཁོ་རང་གཞོན་སྐྱེས་རེད་རོ། ཨ་ནི་དེ་འདྲའི་འདྲ་བོ་ཅིག་སླེབས་དུས་སྐབས་སུ་ལ་དངོས་གནས་ང་ཚོ་ཚང་མས་ཀྱི་རྒྱབ་སྐྱོར་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་རོ། ཨ་ནི་ཁོ་རང་ད་ནང་ཧུན་སུར་གཞིས་ཆགས་རེད་ཤག་རོ། ཨ་ནི་རྣམ་པ་ཚོ་འདི་གཟིགས་མཁན་ཡོད་པ་ཡིན་ན་ཨ་ནི་ཐད་ཀར་ཁོ་རང་ལ་འབྲེལ་བ་བྱེད་རོགས། གཞིས་ཆགས་ཁག་ག་བ་ག་ས་ལ་རག་གི་རེད་རོ། ཨ་ནི་མོན་གྷོ་ཀོ་ལི་གྷལ་ཨ་ནི་ཆ་ཚང་ལ་ཁོ་རང་གིས་ད་ལྟ་བཙོང་ཡ་འདི་བཞག་འདུག་རྣམ་པ་ཚོ་ཡིན་གཅིག་མིན་གཅིག་འབྲེལ་བ་བྱེད་རོགས་བྱེད་རོགས། མཐའ་མའི་གི་རི་བིའུ་འདི་ངས་བྲིས་མ་རེད། ད་རི་བིའུ་འདི་ཨ་ནི་ཁོ་རང་ཚོ་གཉིས་ཀྱིས་བྲིས་ཀྱི་རེད། ད་དེབ་འདི་ཁྱོད་རང་ལ་རག་ས་མཐོང་སོང་ཨ། དེབ་འདི་ག་འདྲའི་འགྲོ་འདུག་ཡག་པོ་འདུག་ག་འདྲའི་འདུག་ཨ་ནི་འོ་འདི་གང་ལན་ཞིག་རྒྱབ། ཡག་པོ་འདུག་ཡག་པོ་འདུག་ཨ་ནི་གཞན་པ། ག་ཤོག་གཞན་པ་ག་རེ་འདུག་ཡག་པོ་འདུག་ཡག་པོ་ཡག་པོ་ཡོད་ར། གཞན་པ། གཞན་པ་ག་རེ། བྲིས་ཐུབ་ས་རེད། འདི་བྲིས་ཐུབ་ས་རེད་ཚང་མ། ཧོ། ལས་སླ་པོ་འདུག་ལས་སླ་པོ་རེད། འདི་ནང་ཚོན་ཁྲ་ཡི་བཏང་ཡི་འདུག་ད་ལོ། ཨོ་ཚོན་ཁྲ་ཡི་བཏང་འདུག་ད། ཨ་ནི་དགའ་སྐྱིད་དེབ་འདི་མཐོང་རོགས། ག་འདྲས་འགྲོ་བྱུང་། ཡག་པོ་བྱུང་སོང་། ག་འདྲས་འདུག་དེབ་འདི། ཡག་པོ། ཡག་པོ་འདུག་ཨ་ནི་གཞན་པ། མཐོང་ལ་སྐྱིད་པོ་བྱུང་། ཨོ་དེབ་འདི་མཐོང་རོགས་སྐྱིད་པོ་བྱུང་སོང་རོགས། ཨ་ནི་དུས་ཚོད་སྟོང་པ་ལ་ཨ་ནི་སློབ་གྲྭ་གཅིག་པུ་མ་ཡིན་པ་རོ། སོ་སོ་གི་ཕྱི་ལོགས་ལ་ཡང་དེ་ཚོ་བྲིས་ཡ་ཡོད་རེད་ཡ། ལགས་སོ། ཨ་ནི་དེ་རིང་དམིགས་བསལ་གྱི་བརྙན་ཐུང་འདི་ད་ག་རང་གི་དེབ་འདི་གི་ངོ་སྤྲོད་ཆེད་དུ་ཡིན་རོ། ཨ་ནི་ཁོ་རང་ཚོ་གཉིས་དམིགས་སུ་བཀར་ནས་ངས་དེ་རིང་བརྙན་ཐུང་ནང་སྐད་བཏང་ཡིན་རོ། ཨ་ནི་དུས་ཚོད་སྟོན་བ་དེ་ལ་ཨ་ནི་དུས་ཚོད་དཔེ་མཛད་འཕྲིན་རྒྱས་པོ་རེད་རོ། ཁོ་རང་ཚོ་གཉིས་ཀས་དེ་ཚོ་སློབ་གྲྭ་གྲོལ་བ་དང་ཁོ་རང་ཚོ་ལས་ཀ་མང་པོ་ཡོད་རེད་རོ། ཡིན་ནའི་དུས་ཚོད་སྟོན་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་མཐའ་མ་དེ་ལ་གཅིག་ལབ་ཡོད། གཅིག་ལབ་དང་། གཅིག་ལབ་དང་། ག་ལབ་ཡོད། ལྟད་མོ་ལྟ་མཁན་ཚང་མ་ལ་གཅིག་ལབ་དང་། ག་ལབ། ང་མགོ་ཚོས་མི་འདུག་དེ། ག་ཚོད་མི་འདུག་ག་གི་གཅིག་ལབ་དང་། ཚང་མ་ལ་གཅིག་ལབ་དང་། བེད་སྤྱོད་བྱེད་དང་། ཚང་མ་ལ། ལྟད་མོ་ལྟ་མཁན་ཚང་མ་ལ། Like, subscribe, share བྱེད་གནང་། འདི་རོ། ཡ་ད་ལབ་དང་། ང་ག་ལབ། ལབ་དང་། Like. ང་ག་ཁོ་ཅི་ལབ་མེད། གཅིག་ལབ་དང་། ག་ལབ་རེད་དོ། ཨོ་ཁེ། ད་ད་ག་རང་བརྙན་ཐུང་འདི་ངས་ཏོག་ཙམ་གི་རིང་པོ་འདྲ་བོ་ཆགས་པ་ཡིན་ན་ད་ག་རང་མཚམས་བཞག་དགོས་རོ། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཨ་ནི་ཁོ་རང་ལ་འདུག་བྱས་ནས་འབྲེལ་བ་བྱེད་རོགས་བྱེད་རོགས། ཨ་ནི་ཁོ་རང་གིས་ད་ལྟ་དེབ་འདི་བཏོན་རེད། ཨ་ནི་ད་ལྟ་དེབ་འདི་དང་པོ་རེད་ཤག་རོགས། ད་ག་ནང་བཞིན་ཁོ་རང་ང་ཚོས་ཀྱིས་རྒྱབ་སྐྱོར་བྱེད་པ་ཡིན་ན་ཨ་ནི་འདི་ནང་བཞིན་གྱི་ཁོ་རང་མ་འོངས་པ་ལ་ཕྱག་ལས་གནང་ཡ་ལ་ཁྱད་པར་100%་ཁྱད་པར་བཟོ་གི་རེད་རོགས། ཨ་ནི་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཁོ་རང་ལ་རྒྱབ་སྐྱོར་བྱེད་རོགས་བྱེད། རྣམ་པ་ཚོ་ཚང་མ་སོ་སོ་སྤུ་གུ་ལ་རང་སྦྱོང་ཡིན་གཅིག་མིན་གཅིག་བྱེད་བཅུག་ཡོད་རོགས་བྱེད་རོགས། སློབ་གྲྭ་ཁྱེར་ན་འགྲིག་གི་རེད། འགྲིག་གོ། ད་འདི་གཅིག་ཁྱོད་རང་རྔན་པ་རེད། གཅིག་ཁྱོད་རང་རྔན་པ་རེད་ལོ། སློབ་གྲྭ་ལ་ཁྱེར། ཨ་ནི་སྤུ་གུ་དེ་ཚོ་ལ་སྟོན། རྒན་ལགས་ལ་སྟོན་བྱས། འདི་ང་ཡ་ཡིན་པ་ཡིན་ན་ཨ་ནི་དེ་རྒྱབ་ལ་དོ། དེ་ཨིན་སི་ཊ་གྷ་རམ་དང་འདི་སི་ཀེན་བྱེད་ལབ་རོ། དེ་ལ་ཁོ་རང་ཚོ་ལ་འབྲེལ་བ་བྱེད་ལབ་ལོ། ཁོ་རང་ཚོ་ཝེབ་སའིཊ་དང་ཚང་མ་ཡོད། སྒོར་མོ་200་རེད་རོ། སྒོར་མོ་200་ནི་ཁྱོད་ཚོས་ལམ་སང་ཟ་བཞག་ཡོད་ཨ་རྔན་པ། འདི་ཨང་རྩིས་ཀྱི་ཐོག་ཏུ་སོ་སོ་སྤུ་གུ་ལ་ནང་ལ་དུས་ཚོད་འཕྲོ་བརླག་མ་བཏང་། ལག་ཐོག་ཁ་པར་གཅིག་པོ་མ་བལྟ་ཡ་ཆེད་དེབ་དེ་འདྲས་ཡང་ལྟ་ཡ་གལ་ཆེན་པོ་རེད། ཁོ་རང་མིང་ལ་སྐལ་ལྡན་རེད། སྐལ་ལྡན་ལགས་ཀྱིས་བཏོན་བཞག་རྒྱུ་རེད། ཁོ་རང་པར་དེ་འདུག་ཨ། ང་ཚོའི་འཛིན་གྲྭ་དང་པོ་ལ་བུ་སྐལ་ལྡན་ལགས་ཅིག་ཡོད། རེད། ཨ་ལས། ཨ་ཧ། ཡ་ཡ་ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། མཐའ་མ་དེ་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཡ་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་གསུམ་ཀ་དེ་ཨེ་འདྲ་དེབ་སྟོན། ལག་པ་ཨེ་འདྲ་ཟིན། གཅིག་ཟིན་ནས་ཨེ་འདྲ་བྱས་ན་ང་ཚོ་ཐམ་ནེལ་བཟོ་ཡ་རེད་ད། ཨེ་འདྲ་ཟིན། གདོང་པ་གདོང་པ་སྟོན་དགོས་རོ། གདོང་པ། One, two, three. ཨོ་ཁེ། འདི་རེད། མི་རང་གི་རང་དབང་རང་གིས་བཟོ་སྟེ་མངོན་སུམ་གསལ་ལ་གསལ། ཆོས་སྲིད་མི་རང་གི་རང་དབང་རང་གིས་བཟོ་སྟེ་མངོན་སུམ་གསལ།